ཨོ་ཚོགས་མི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་ལ་ཡ་ཨ་ནི་དེ་རིང་ང་ཚོ་འདི་ལ་ཨ་ནི་སྐོར་ར་ཚོགས་པའི་གི་ཨ་ནི་ད་ལྟ་འདི་ལ་ཡ་གསལ་བསྒྲགས་ཁ་ཤས་ཤིག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟ་འདི་སྔོན་ལ་ང་ཚོ་གསལ་བསྒྲགས་ཁ་ཤས་ཤིག་ཐོག་ལ་ཡ་ཨ་ནི་ད་ལྟ་འདི་ལ་ཡ་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་དེ་རིང་ང་འདི་ལ་པ་སངས་ལགས་མཉམ་དུ་ལ་འདུག་བྱས་ཨ་ནི་ང་ཚོ་མོ་ལང་གི་ང་རང་ཚོ་རྒྱལ་སྐྱིད་ཅིག་རྒྱལ་སྐྱིད་གཉིས་པ་འཛོམས་དགོས་རེད། འདི་དང་སྟབས་བསྟུན་ནས་ཨ་ནི་ད་ལྟ་དེ་པ་སངས་ལགས་མཉམ་དུ་ལ་ཨ་ནི་བི་ཌིའོ་ཅིག་འདུག་གསལ་བསྒྲགས་བི་ཌིའོ་ཅིག་བཟོས་བསྡད་ཡོད། ཨ་ནི་འདི་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདི་ལ་གསལ་བསྒྲགས་འདི་གཙོ་བོ་འདི་ད་ལྟ་ང་ཚོ་སྐོར་ར་ཚོགས་པའི་གི་ལས་འགུལ་ད་ལྟ་ང་ཚོ་སྤྱི་ཟླ་8པའི་གི་ཏ་རིག་18ལ་ཡ་སྤོག་དང་རྡོ་རི་ལ་ད་ལྟ་འདི་ལ་དབྱར་སྐྱིད་ཀྱི་བཏང་ཡ་འདི་གཏན་འཁེལ་བ་ཡིན། ཨ་ནི་དབྱར་སྐྱིད་མཉམ་དུ་ལ་ཡ་ད་ལྟ་འོས་ཤོག་འདི་བླུག་ཡ་འདི་ཨ་ནི་འདུག་སེ་འགྲོ་བསྡད་ཡོད། རྣམ་པ་ཚོ་གིས་ཨ་ནི་འོས་ཤོག་བླུག་ཡ་འདི་བྱས། མཉམ་དུ་ལ་ཡ་ཨ་ནི་ཞལ་ལག་ཚང་མ་ཨ་ནི་ཚོགས་མི་ཚང་མ་ལ་ཞལ་ལག་གྲ་སྒྲིག་ཡོད་ཞུ་ཡ་ཡིན། སྤྱི་ཟླ་8པའི་གི་ཏ་རིག་18ལ། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ལྟ་སུད་སི་ལ་གོང་ས་མཆོག་གི་ད་ལྟ་གསུང་ཆོས་ལ་ཡ་ཕེབས་མཁན་འདི་འདྲ་ཡོད་པ་ཡིན་ན་ང་ཚོ་ཏ་རིག་18ཉིན་མོ་འདི་ལ་ཨ་ནི་ཐོ་དང་མིང་གཞུང་དང་ཚང་མ་ཕ་གི་ཏ་རིག་18ཉིན་མོ་ལ་འདུག་སེ་བསྡུ་ཡ་ཡིན། ད་གཙོ་བོ་འདི་གསལ་བསྒྲགས་འདི་སྒང་ལ་ད་ལན་འདི་སྒང་ལ་གསལ་བསྒྲགས་འདི་ད་མཐའ་མ་འདི་ཆགས་ཀྱི་འདུག་འདི་སོང་ཙང་ང་ཚོགས་མི་ཚང་མ་གིས་ད་འདི་གསལ་བསྒྲགས་འདི་གང་མང་མང་ཅིག་ཨ་ནི་ཕར་ཚུར་ལ་ཡར་མར་ཤེར་བྱེད་རོགས་གྱིས། གང་ཟེར་ན་ཡང་དེ་ད་ལྟ་སུད་སི་ལ་ཕེབས་མཁན་འདི་འདྲའི་མང་པོ་ཡོད་ཀྱི་རེད། འོ་དེ་བྱས་ཙང་ཡང་ཚང་མ་གིས་གཅིག་གཅིག་ལ་ཡང་ཕན་ཐོགས་ཐུབ་རེད། ཨ་ནི་འདི་ལ་ཡང་འགྲོ་མཁན་ཡོད་པ་ཡིན་ན་ད་ལྟ་ཏ་རིག་18ལ་སྤོག་དང་རྡོ་རི་ལ་ཨ་ནི་འདི་རྣམ་པ་ཚོ་ཨ་ནི་ཕ་གི་ལ་ཐོ་བསྡུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ལྟ་ཨ་ནི་ང་ཚོ་སྐོར་ར་ཚོགས་པའི་གི་ད་ལྟ་ད་ལོ་འདྲ་བོ་ཆ་བཞག་ན་ད་ལས་འགུལ་ཆེ་ཤོས་ཆེན་པོ་ད་ལས་འགུལ་ཆེ་ཤོས་ཤིག་སྤེལ་དགོས་རེད། ད་འདི་ལ་ཡ་ཨ་ནི་ད་ཚོགས་མི་ཚང་མ་གིས་ད་དང་པོ་འདི་ལ་ཡ་སྐོར་ར་ཚོགས་པ་ལབ་ཡ་འདི་ག་རེ་ཡིན་མེད་ད་འོ་འདི་ཚང་མ་གིས་ད་ང་རང་ཚོ་ཚང་མས་གིས་ད་མཁྱེན་གསལ་རེད། ད་སྐོར་ར་ཚོགས་པ་འདི་བཙུགས་ནས་ད་ད་ལྟ་བར་དུ་ད་ལོ་4ལྷག་ཙམ་འགྲོ་གི་རེད། ཨ་ནི་མ་འོངས་པ་ལ་ཡ་ད་ང་རང་ཚོ་ཚང་མས་གིས་གཅིག་གཅིག་ལ་ཡ་ལམ་སྟོན་བྱེད་ཡ་ད་མ་འོངས་པ་ཕར་ཚུར་ཕན་ཚུན་རོགས་པ་བྱེད་ཡ་ད་གཙོ་བོ་འདི་རེད། དེ་ནང་བཞིན་གྱི་ད་ང་ཚོ་ཚོགས་གཙོ་ཡ་ཅིག་ད་སུ་བདམས་ཡས་ཀྱི་ད་རྣམ་པ་ཚོ་འོས་ཤོག་འདི་སུ་བླུགས་པ་ཡིན་ན་གི་ད་ག་རེ་ཞུ་དགོས་རེད། ད་འདི་ཚོགས་གཙོ་ཚང་མ་གི་རྒྱབ་སྐྱོར་འདི་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་ཚང་མ་གི་རྒྱབ་སྐྱོར་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ངོས་ནས་ཡང་དེ་འདྲའི་དང་བླངས་གནང་མཁན་དང་དེ་འདྲའི་གི་མིང་དང་མིང་གཞུང་དང་ཡང་ཚོགས་གཙོ་གནང་མཁན་གྱི་ཐོག་ཅིག་ཐོག་ལ་ཡང་དེ་འདྲའི་གི་ཧ་གོ་དང་དེ་འདྲའི་ཡོད་པ་ཡིན་ན་ཨ་ནི་མིང་གཞུང་ཕུལ་བ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། གསལ་བསྒྲགས་གཉིས་པ་འདི་སྒང་ལ་ཅིག་ཞུ་ཡ་ཡིན། འོས་ཤོག་འདི་སྒང་ལ། ཨ་ནི་ད་ལྟ་འདི་ལ་ད་གཙོ་བོ་འདི་ད་ང་རང་འདྲ་བོ་ཆ་བཞག་ན་ད་ལྟ་ལོ་4ལྷག་ཅིག་དེ་སྐོར་ར་ཚོགས་པའི་གི་ད་ནང་ལོགས་ལ་ཡ་འདུག་ད་རོགས་པ་བྱས་བྱས་ཨ་ནི་ད་གཙོ་བོ་འདི་ད་ང་རང་ཚོ་གི་བོད་ཡིག་དགེ་རྒན་དང་ཨིན་ཇི་གི་ཧྥ་རན་སི་དགེ་རྒན་དང་ཡུག་ཅིག་ཡིག་ཆ་རོགས་པ་བྱེད་མཁན་དང་ད་ལྟ་རང་དུས་ལེན་མཁན་དང་ད་པ་སངས་ལགས་དང་དེ་ཚང་མས་གི་འདུག་ཁོ་རང་ཚོ་ཚང་མས་གི་དང་བླངས་ལྷག་བསམ་རྣམ་དག་ད་ལྟ་བར་དུ་ད་ལོ་གཉིས་གསུམ་བཞི་འདུག་གནང་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ང་རང་འདྲ་བོ་ཆ་བཞག་ན་ད་ལྟ་ད་འདི་སྒང་ལ་ཡ་སྐོར་ར་ཚོགས་པ་ཅིག་བཙུགས་ཐུབ་འདྲ་བོ་ཅིག་བྱས་འདི་སྒང་ལ་ནི་འདི་ག་ཞུ་ཞུ་གི་ཡང་ཅིག་ག་རེ་ཟེར་ད་སློབ་སྦྱོང་དང་ད་དེ་འདྲའི་གི་གནས་ཚད་དང་དེ་འདྲའི་ཞུ་ཡོད་མ་འདི་ཚང་མ་གི་ད་ལྟ་མཁྱེན་དགོས་རེད་བ། ད་ང་རང་འདྲ་བོ་ཆ་བཞག་ན་ད་འཛིན་གྲྭ་དང་པོ་དང་ཕེལ་ལས་འཛིན་གྲྭ་གཉིས་པ་ལ་ཕེལ་ལས་འཛིན་གྲྭ་གསུམ་པ་ལ་ཕེལ་ཅིག་ལས་འཛིན་གྲྭ་བཞི་པ་ད་འདུག་བྱས་ནས་ད་ཆུང་དུས་སྒང་དུ་འདུག་ཆེན་པོ་ཅིག་ཆགས་བྱས་ཨ་ནི་འདུག་འཚར་ལོངས་བྱེད་རྒྱུ་ཅིག་ཡིན། ཡིན་ནའི་གི་གཙོ་བོ་འདི་ད་ང་དེ་ཧྥ་རན་སི་ལ་སླེབས་བྱས་2019ལ་འདུག་སླེབས་ཡིན། འདི་ནས་གི་བྱས་2019ནས་བྱས་ནས་ཨ་ནི་ད་ག་ས་གཅིག་གཅིག་ལ་ཡ་ཕན་ཚུན་ཕར་ཚུར་རོགས་པ་བྱེད་ཡ་གི་ཆེད་དུ་ལ་ཡ་དེ་འདྲའི་དང་བླངས་གནང་ཡ་གི་གོ་སྐབས་འདྲ་བྱུང་སོང་། ད་གཙོ་བོ་འདི་ད་འདི་ང་རང་ཚོ་དེ་འདྲའི་གི་སེམས་ཤུགས་སླེབས་འདི་ད་ང་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱི་བརྟེན་ནས་ཨ་ནི་ང་དེ་འདྲའི་ཅིག་ད་དེ་ལུང་པ་འདི་ལ་སླེབས་ཡ་གོ་སྐབས་བྱུང་བ་འདི་ལ་ད་འདི་གཙོ་བོ་འདི་སེམས་ནང་དུ་ཉར་བྱས་ཨ་ནི་ད་ལྟ་བར་དུ་ལ་འདུག་ད་སོ་སོ་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་བྱས་པ་ཡིན། ད་ལན་འདི་ལ་ཡ་ད་འོས་ཤོག་བླུག་དགོས་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད། ག་རེ་ཟེར་ན་ད་འདི་གཞུང་ལ་ཡ་ད་ལོ་གསུམ་བཞིའི་རིང་ལ་དེ་འདྲའི་ཡང་ཚོགས་གཙོ་གཅིག་རང་ཅིག་བསྡད་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ནས་བཟུང་སྟེ་ཡང་འགྱུར་བ་ཅིག་འགྲོ་དགོས་ཡོད་རེད། ད་མ་འོངས་པ་ཚོགས་པ་སྐོར་ར་ཚོགས་པ་ད་སྤྱིར་བཏང་ནི་རྣམ་པ་ཚོ་གི་འདི་ནང་ལོགས་ལ་ཝ་ཊི་སེབ་ནང་ལོགས་ལ་མི་1200 མི་1025ཙམ་ཡོད་རེད། ད་དེ་ག་ནང་བཞིན་གྱི་ཚོགས་དངུལ་ཕུལ་མཁན་དེ་ག་ལ་གང་འཚམ་ཞིག་ཡོད་རེད་རོ། དེ་ག་ནང་བཞིན་གྱི་གཟའ་སྤེན་པ་ཉི་མ་རྟག་པར་ལ་ཡ་འདུག་ད་སྐོར་ར་ཚོགས་པ་ཡི་ད་ལྟ་ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་གསུམ་མ་རེད། ལོ་བཞི་ཙམ་ད་གཟའ་སྤེན་པ་ཉི་མ་རྟག་པར་ལ་ཡ་དང་བླངས་པ་རྣམ་པ་ཚོ་གིས་ད་སོ་སོ་གི་ཐོག་ནས་ཉི་མ་རྟག་པར་འདུག་དུས་ཚོད་བཏོན་བྱས་ཕེབས་ཀྱི་ཡོད་རེད། ད་འདི་མ་འོངས་པ་ལ་ད་སྐོར་ར་ཚོགས་པ་ལབ་ཡ་འདི་སྤྱིར་བཏང་ནས་ང་རང་ཚོའི་གི་ད་ བོད་པའི་གི་བོད་པ་ལ་རོགས་པ་བྱས་བྱས་དེ་འདྲའི་ཅིག་གི་དམིགས་ཡུལ་ཅིག་སྐྱེས་ནས་ད་འདུག་སེ་སླེབས་ཡོད་རེད། ད་ཚང་མས་གི་ད་ལྟ་འདི་ལ་ཡ་འོས་ཤོག་གི་ད་དེ་ཐོག་ལ་ཡ་དངོས་གནས་ཅིག་སོ་སོ་གི་ད་གང་ཡོང་ཡོང་ཅིག་གང་དྲག་དྲག་ཅིག་རོགས་པ་རྒྱབ་སྐྱོར་གནང་བྱས་ཨ་ནི་འོས་ཤོག་བླུགས་པ་ཡིན་ན་འདི་མ་འོངས་པ་ང་ཚོ་ཡ་གཞུང་ལ་ཡ་འདུག་སེ་ད། སྐོར་ར་ཚོགས་པ་འདི་དགོས་ཡ་འདི་ང་ཚོ་མི་མང་ལ་དགོས་འདུག་ཟེར་བ། ང་ཚོ་ལ་མི་མང་ལ་དགོས་ཡ་རྒྱུ་མཚན་འདི་ང་ཚོ་ད་འོས་ཤོག་ནང་ནས་མར་གསལ་པོ་བྱས་ད་གཞུང་ལ་ཡ་འདུག་ཡ་ཞུ་ཡ་ཡིན། ད་མ་འོངས་པ་ལ་ཡ་དེ་འདྲས་ཀྱི་ད་ལྟ་སྐོར་ར་ཚོགས་པ་ལ་ཚོགས་ཁང་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ཡ་རུང་རྒྱབ་སྐྱོར་ད་དེ་འདྲས་ད་ང་རང་ཚོ་ཚོགས་མི་མི་ཞིག་ཡང་སྤྱིར་བཏང་ནས་གཞུང་ནས་དེ་འདྲས་ད་ལྟ་བར་དུ་གལ་བྱུང་ཡོད་མ། ད་མ་འོངས་པ་ལ་ང་ཚོ་གཞུང་ནས་ཡང་རོགས་པ་རོགས་བྱུང་བྱས་སྐོར་ར་ཚོགས་པ་ལ་མ་བྱུང་མ་མ་འོངས་པ་ལ་དགེ་རྒན་དང་ད་ཅིག་ཚང་མ་ལ་ཡ་ཁང་པ་ཆུང་ཆུང་ཅིག་བྱུང་བ་ཡིན་ན། འདི་ང་རང་ཚོ་ཚང་མས་ཀྱི་ད་ལུང་པ་འདི་ནང་ལ་ད་ང་ཚོ་འདུག་སེ་སླེབས་པ་དང་དང་ཤོས་ཁོ་རང་གི་ལུང་པ་འདི་གི་སྐད་རེད། ལུང་པ་འདི་གི་ད་ཅིག་ཐོབ་ཐང་དང་འགྲོ་སྟངས་དང་འདི་ཚོ་ཚང་མས་ཀྱི་དོན་དག་ལ་ད་འདི་ནང་ལ་ཡ་ལམ་སྟོན་གནང་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡ་འདི་སྡིངས་ཆ་ཅིག་ཆགས་འགྲོ་གི་རེད། དེ་སོང་ཙང་ཚང་མས་ཀྱི་ད་ཚང་མ་ལ་ཡ་ཐལ་མོ་སྦྱར་བྱས་ཨ་ནི་ཁྱེད་རང་ཚོ་ཚང་མས་ཀྱི་ད་ད་ལན་འདི་ལ་ཡ་ཨ་ནི་སྐོར་ར་ཚོགས་པ་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་མ་འོངས་པ་ལ་ཡ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཚང་མས་ཀྱི་ལས་ཀ་མཉམ་རུབ་ཀྱི་ཐོག་ནས་ཡ་དངོས་གནས་ཨ་ནི་འཛམ་གླིང་ཚང་མ་ལ་ཡ་ཨ་ནི་ཅིག་དེ་འདྲའི་གི་ད་ང་ཚོ་དཔེ་ཅིག་སྟོན་ཐུབ་ཡ་གི་ང་རེ་བ་དང་ཚང་མ་སྨོན་ལམ་ཞུ་གི་ཡོད། ཚང་མ་ལོ་ལ་ཡ་ད་ད་ལན་འདི་ལ་སྐད་ཆ་ཅིག་ད་ང་རང་ཐོག་ནས་གང་དྲག་དྲག་རོགས་ཅིག་ད་བཤད་གི་འདུག་གྲ་སྒྲིག་རོགས་བྱས་ཡིན། འདི་ནང་ལ་ཡང་ཁ་ཤས་ཤིག་འགྲིག་མེད་པ་ན་ཚང་མ་ལ་ཨ་ནི་དགོངས་དག་རེ་ཞུ་གི་ཡིན། ད་ལྟ་བར་དུ་ཡ་འདུག་སེ་ད་ཚང་མས་ཀྱི་འདུག་སེ་རྒྱབ་སྐྱོར་ཧང་སང་ཡ་གནང་སོང་། ཨ་ནི་ང་རང་ལ་ད་ཉམས་མྱོང་ལ་ད་མི་ཚེ་ནང་ལ་ད་ཉམས་མྱོང་ཆེ་ཤོས་འདྲ་ཅིག་ད་ཧྥ་རན་སི་ལ་ནས་འདུག་སེ་བྱུང་སོང་རོ། དངོས་གནས་དྲང་གནས་ཀྱི་ད་འདིའི་ཉམས་མྱོང་འདི་ག་རེ་ཟེར་ན་ད་ང་རང་ཚོ་བོད་པ་ཟེར་མཁན་གཅིག་གཅིག་ལ་ཡ་རོགས་པ་བྱེད་ཀྱི་འདི་ཚང་མ་ལ་ཡ་སེམས་འདི་ནང་འདི་ཡོད་པ་འདི་ཚང་མ་གསལ་པོ་རེད་ཤག་དེ་ཡིན་ཙང་ཚང་མ་ལོ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་ད་འདུག་ད་ལྟ་བར་དུ་ཡིད་ཆེས་དང་རོགས་པ་བྱས་བྱས་སྐོར་ར་ཚོགས་པ་འདི་ལོ་4། སུ་གཅིག་གིས་ཅིག་ད་རྒྱབ་སྐྱོར་མེད་པ་ཐོག་ནས་ད་ལྟ་བར་དུ་འདུག་སེ་འགྲོ་བསྡད་ཡོད་རེད། ད་ང་རང་ཚོ་ཚོགས་མི་གིས་འདུག་སེ་རྒྱབ་སྐྱོར་བྱས་ནས་ད་ད་ལྟ་བར་དུ་འདུག་སེ་འགྲོ་བསྡད་ཡོད་རེད། མ་འོངས་པ་ལ་ཡ་ད་འདི་ད་དེ་ནང་བཞིན་གྱི་འཛམ་གླིང་ས་ཕྱོགས་གང་ས་ལ་ཡ་ད་ང་རང་ཚོའི་ད་བོད་དོན་དང་ད་རྒྱབ་སྐྱོར་བ་དང་གང་དུ་གང་ལ་ཡ་སྐད་ཆ་དང་ཡུ་ཊུབ་དང་བཤད་མཁན་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ང་རང་ཚོ་རོགས་པ་སྒང་ལ་ཡ་ཚང་མས་ཀྱི་འདུག་སེ་ནས་ཡ་ཡུ་ཊུབ་དང་དེ་འདྲས་བཟོས་པ་ཡིན་ན་འདི་ང་རང་ཚོ་ད་གཅིག་གཅིག་ལ་ཡ་དངོས་གནས་དྲང་གནས་ཀྱི་ད་བོད་པ་ཟེར་མཁན་འདི་དང་པོ་འདི་ལ་ང་རང་ཚོ་ད་གལ་ཆེ་ཤོས་འདི་ད་སོ་སོ་ལ་ཁ་མདུན་ལ་ཡོད་པའི་འདི་ལ་ད་མི་འདི་ལ་ཡ་ཕན་ཐོགས་ཡ་དང་རོགས་པ་བྱས་ད་ད་དབྱེ་འབྱེད་མེད་པའི་ཐོག་ནས་རོ། འོ་འདི་ནས་ཀྱི་སོ་སོ་གི་ནང་ལོགས་ནས་ད་ཅིག་གང་ཐུབ་ཐུབ་ཀྱི་རོགས་པ་བྱས་བྱས་འདུག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་ཚང་མ་ལོ་ལ་དཔེ་ཡག་པོ་ཡོང་གི་རེད། ཨ་ནི་འདི་ག་ནང་བཞིན་གྱི་ཚང་མ་ལོ་གི་ད་ལྟ་བར་དུ་འདུག་གནང་སོང་རོ། ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ་ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ང་སྐད་ཆ་ཁ་ཤས་ཤིག་ད་ལྟ་ཞུ་ཡ་ཆེ་ཤག་ཨ་ནི་དེ་ད་ལྟ་འདི་ག་རེ་ཞུ་ཡ་ལབ་ན་ད་ལྟ་ང་ཚོ་འོས་ཤོག་གི་སྐོར་ར་ཚོགས་པའི་གི་འོས་ཤོག་འདི་ད་ལྟ་ཏ་རིག་10ནས་ད་འགོ་ཚུགས་འགྲོ་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་གི་འདི་ནང་ལ་ཡ་ད་འོས་ཤོག་བླུགས་ས་གི་ཁ་པར་ནམ་བར་དང་ཁོ་རང་ཚོ་གི་འོས་ཤོག་གི་འགན་འཛིན་ལོགས་ཀ་བཟོས་ཡོད་རེད། འདི་ང་ཚོ་ད་ལྟ་འདི་ཟུར་ལ་འདུག་བཞག་ཡ་ཡིན། རྣམ་པ་ཚོ་གི་འདུག་ད་གལ་སྲིད་ཕེབས་མ་ཐུབ་མཁན་འདི་འདྲ་ཡོད་ན། འདི་ལ་ཡ་སོ་སོ་གི་ད་ཁ་པར་བཏང་བྱས་འོས་ཤོག་བླུག་ཡ་ཡོད་རེད། ད་འདི་གཙོ་བོ་འདི་ད་ལྟ་འདི་ད་ཕེབས་མ་ཐུབ་མཁན་ཚོ་ལ། འདི་གི་ད་གལ་སྲིད་ད་རྣམ་པ་ཚོ་གི་ད་འདི་འོས་ཤོག་འདི་ད་བླུགས་པ་ཡིན་ན། འོ་འདི་ངོས་ནས་ད་སྐོར་ར་ཚོགས་པ་ལ་རྒྱབ་སྐྱོར་ཅིག་100%ཡིན་པའི་ངོས་འཛིན་གྱི་འདུག་འདུག་རོ། འོ་འདི་ལ་ཕྱིན་ནས་ནི་ཚང་མ་རྣམ་པ་ཚོ་གི་ད་ཕེབས་མ་ཐུབ་མཁན་ཚང་མ་གི་ཨ་ནི་གང་མང་མང་ད་འདི་སུ་འོས་ཤོག་བླུགས་པ་ཡིན་ན། འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་གཅིག་གཅིག་ལ་ཡ་རོགས་པ་བྱེད་དགོས་འདུག་འདི་ང་རང་ཚོ་གི་ད་ང་རང་ཚོ་མི་མང་ངོས་ནས་ཨ་ནི་འདི་ང་རང་ཚོ་གི་ད་ཅིག་ག་རེ་ལབ་དགོས་རེད། སོ་སོ་གི་ད་འདོད་པ་འདྲ་བོ་ཞིག་ཡོད་རེད་བ། འདི་དངོས་གནས་ཅིག་འདི་འདྲ་ཅིག་གི་ད་ངོས་འཛིན་བྱེད་ཐུབ་འདུག་རེད་བ། ད་གལ་སྲིད་ཀྱི་ད་ཨོན་ལན་ལ་གི་བླུག་མཁན་མེད་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་འདི་ཡ་བསམ་བློ་གཉིས་པ་ཅིག་བཏང་དགོས་བཏང་ཡ་རེད་ཤག་ག་རེ་ཟེར་ན་ད་འདི་སྤྱིར་བཏང་ནི་དང་བླངས་ཀྱི་ཚོགས་པ་ཡིན་དུས་ཙམ་པ་ལ་ཨ་ནི་ད་གཙོ་བོ་འདི་དང་བླངས་ཀྱི་རོགས་པ་ཡོད་ན་ཡང་མི་མང་གི་ད་འདི་ནང་བཞིན་གྱི་ཚང་མ་གི་ཧ་རུབ་ཧ་རུབ་བྱས་བྱས་ཨ་ནི་ད་ལན་གྱི་ལས་འགུལ་འདི་ལ་ཡ་ཚང་མ་ལུས་ཀྱི་ཨ་ནི་འདུག་ད་འགན་འཁུར་བཞེས་བྱས་ཨ་ནི་ཕེབས་མ་ཐུབ་མཁན་ཚང་མ་གི་ཨ་ནི་འདི་ལ་ཡ་ཨོན་ལན་ཐུ་རུ་ནས་ཨ་ནི་འདུག་འོས་ཤོག་བླུག་ཡ་ཅིག་གོ་སྐབས་ཅིག་ཞུས་ཡོད། འདི་ནང་བཞིན་གྱི་ཆ་རྐྱེན་སྐོར་ར་ཚོགས་པའི་གི་ཚོགས་མི་ཡིན་གཅིག་མིན་གཅིག་ཡིན་དགོས་མ་རེད། ཚོགས་མི་ཡིན་ན་རེད། ཚོགས་མི་མིན་པ་ཡིན་ན་རེད། སོ་སོ་གི་ད་ད་ག་ནང་བཞིན་གྱི་ཡང་སྐོར་ར་ཚོགས་པ་ནང་ལོགས་ལ་ཡ་དང་བླངས་གནང་བསྡད་མཁན་ད་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་ཡང་སྐོར་ར་ཚོགས་པའི་གི་ཕྱི་ལོགས་ལ་ཡ་ད་འདི་འདྲས་ཀྱི་ཡང་བོད་པ་གཅིག་གཅིག་ལ་ཡ་རོགས་པ་གནང་བསྡད་མཁན་འདི་འདྲས་ཡང་ཟུར་ལ་ཡ་ ཚོགས་པ་གི་མིང་མེད་པ་ཐོག་ནས་ཡང་ཁ་ཤས་དུ་སོ་སོ་གི་ཕྱི་དང་བླངས་ཀྱི་ཡང་རོགས་པ་གནང་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་ས་རེད་གོ་གི་འདུག་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚང་མས་ཀྱི་འདི་ན་ཡང་མིང་གཞུང་དུ་མིང་འདི་ཡང་བཏོན་བྱས་ཨ་ནི་འདི་ལ་ཡང་ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་གནང་བ་ཡིན་ན་འོ་འདི་གི་ང་རང་ཚོ་གི་ད་ཅིག་སྤྱི་ཚོགས་ཀྱི་ཐོག་ནས་ཡང་ཁོ་རང་ཚོ་གི་བྱས་རྗེས་འདི་ལ་ཡང་ཨ་ནི་ཅིག་ད་རྗེས་སུ་ཡི་རང་ཞུ་ཡ་འདི་ང་རང་ཚང་མའི་ལས་འགན་རེད། ག་རེ་ཡིན་ཟེར་ན་ད་བོད་པ་གཅིག་གིས་ལས་ཀ་ཡག་པོ་བྱེད་དུས་ཙམ་པ་ལ། ཨ་ནི་ག་རེ་ཡིན་ན་ཡང་ད་གཅིག་གི་ལས་ཀ་ཡག་པོ་བྱེད་དུས་དེ་ཀེ་རེ་ཌིཊ་དེ་ང་རང་ཚོ་ད་བོད་པ་ཚང་མ་ལ་རག་འགྲོ་གི་རེད། དེ་ག་ནང་བཞིན་ཡག་པོ་བྱེད་དུས་ཙམ་པ་ལ་དེ་ནང་བཞིན་འདི་རྒྱབ་ལོགས་ལ་ཨ་ནི་ཡང་མི་མང་པོ་ཅིག་གི་དཀའ་ལས་དང་མི་མང་པོ་ཅིག་གི་ད་རྡོག་རྩ་གཅིག་སྒྲིལ་མཉམ་རུབ་ཀྱི་ཐོག་ནས་འདུག་ཟེར་དེ་ལས་ཀ་འདི་ལ་ཡང་ཚོགས་པ་ཅིག་ག་རེ་ཡིན་ན་ཡང་ལས་ཀ་ཡག་པོ་ཅིག་ཆགས་ཡ་ལ་ཨ་ནི་འདི་ལ་ཡང་མི་མང་པོ་ཅིག་གིས་ད་ཅིག་རྒྱབ་སྐྱོར་གནང་བྱས་འདུག་ཆགས་པ་འདི་ལ་ནི་འདི་ཚང་མ་ལོ་གི་མཁྱེན་གསལ་རེད་བ། དེ་ག་ནང་བཞིན་གྱི་འོ་འདི་གནང་བྱས་ནི་ཚང་མ་ལོ་གི་ཨོན་ལན་ལ་འོས་ཤོག་འདི་གང་མང་མང་ཅིག་བླུག་རོགས་བྱེད། ཐུགས་རྗེ་ཆེ་གནང་།